ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། ད་དེ་རིང་ང་ཚོ་བསྐྱར་སྦྱོང་ག་རེ་ཞུ་ཡ་ཡིན་ལབ་ན་གྲངས་ཆ། གྲངས་ཆ་བསྐྱར་སྦྱོང་ཞུ་ཡ་ཡིན་པ། གྲངས་ཆ། གྲངས་ཆ་བསྐྱར་སྦྱོང་ཞུ་ཡ་ཡིན། ད་བྱེད་དུས་ཙམ་པ་ད་གྲངས་ཆ་བསྐྱར་སྦྱོང་ཞུས་པ་ཡིན་ན་གྲངས་ཆ་ལ་ཡ་ཨ་ནི་ད་ཨང་ཀི་ཨ་འདྲ་ཡོད་རེད་བ། དང་པོ་འདི་འདྲའི་ཐིག་ཅིག་ཡོད་རེད་བ། དཀྱིལ་མ་ན་ཐིག་ཅིག་ཡོད་རེད་བ། དེ་ནི་སྒང་ལ་ཡོད་རྒྱུ་ཨང་ཀི་གཅིག་ཡོད་རེད། དཔེར་ན་གསུམ་འདྲ་བོ་ཅིག་ཡིན་ན་ཨ་ནི་འོག་ལ་ཡོད་རྒྱུ་ཨང་ཀི་གཅིག་ཡོད་རེད། ཨ་ནི་འདི་ལ་ཨང་ཀི་བཞི་འདྲ་བོ་ཅིག་ཡིན་ན། གསུམ་འོག་བཞི་རེད་བ། གསུམ་གྱི་འོག་ལ་བཞི་ཡོད་རྒྱུ། འོ་ད་དེ་འདྲའི་ལ་ཨ་ནི་གྲངས་ཆ་ལབ་ཀྱི་ཡོད་རེད། འདི་འདྲའི་མིན་ནི་ཨང་ཀི་རྐང་གཅིག་འདྲ་བོ་འདི་བ་འདི་བ་བྱས་ན་ཨང་ཀི་རྐང་གཅིག་ཡིན་ན་འདི་ལ་གྲངས་ཆ་ལབ་ཀྱི་མ་རེད། འདི་ལ་ཧྲིལ་གྲངས་ལབ་ཀྱི་རེད་བ། འོ་དེ་མཁྱེན་དགོས་ཀྱི་ཡོད་རེད། གྲངས་ཆ་ལབ་ན་ཡིན་གཅིག་མིན་གཅིག་དཀྱིལ་མ་ལ་ཐིག་གཅིག་བྱས། འོག་ལ་ཨང་ཀི་གཅིག་སྒང་ལ་ཨང་ཀི་གཅིག་གསུམ་དགོས་རེད། ཡིན་གཅིག་མིན་གཅིག་གསུམ་དགོས་ཀྱི་ཡོད་རེད། དཔེར་ན་འདི་ལ་འདི་ཨང་ཀི་འདིའི་མིང་ལ་ག་རེ་ཟེར་དགོས་རེད། སྒང་གི་གཅིག་འདུག་འདི་ལ་འདི་གསུམ་གཅིག་འདུག་གསུམ་དེའི་མིང་ལ་བུ་ཆ་ལབ་དགོས་རེད། འདི་ལ་ཡ་མ་ཆ་ལབ་དགོས་རེད། འོ་དེ་བཞི་དེའི་མིང་ལ་མ་ཆ་ལབ་དགོས་རེད། འོ་དེ་འདྲའི་བྱེད་ཡ་རེད། ཨ་ནི་གྲངས་ཆ་ལ་གྲངས་ཆ་ངོ་མ་དང་གྲངས་ཆ་སྦྲགས་མ་ཟེར་ཡ་གཉིས་ཡོད་རེད། ཡོད་དུས་ཙམ་པ་ཨ་ནི་གྲངས་ཆ་ད་ལྟ་འདི་ངས་བྲིས་བསྡད་ཡ་དེ་གྲངས་ཆ་ངོ་མ་རེད། འདི་གྲངས་ཆ་ངོ་མ་རེད། ཡ་ད་ངས་འདི་15་འདྲ་བྲིས་བཞག་ན། འོ་འདི་གྲངས་ཆ་ངོ་མ་རེད། གྲངས་ཆ་ངོ་མ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཁོ་རང་གཉིས་མ་ཆ་དང་བུ་ཆ་གཉིས་ལས་བུ་ཆ་ཆུང་བ་འདུག་བ། དེ་གསུམ་དང་བཞི་གཉིས་ལས་གསུམ་ཆུང་བ་རེད་བ། དེ་ཡིན་ན་བཞི་དང་ལྔ་གཉིས་རེད་བ། བཞི་དང་ལྔ་གཉིས་ཀྱི་ནང་ལས་ལྔ་ཆེ་བ་རེད་བ། བཞི་ཆུང་བ་རེད་བ། འོ་བྱས་ཙང་སྒང་ལ་ཡོད་རྒྱུ་དེའི་མིང་ལ་བུ་ཆ་ལབ་ཀྱི་ཡོད་རེད་བ། བུ་ཆ་དེ་ཆུང་བ་ཡོད་ན་གྲངས་ཆ་སྦྲགས་མ་རེད། དཔེར་ན་འདི་15་རེད་བ། འདི་15་ཆ་8་རེད་བ། དེ་ལ་ཡ་ཀློག་སྟངས་ལ་ཡ་ནམ་རྒྱུན་15་ཆ་8། ལྔ་ཆ་བཞི། བཞི་ཆ་གསུམ་ཨ་འདྲ་ལབ་ཀྱི་རེད། ཡིན་ན་ཡང་ད་ང་ཚོ་ནམ་རྒྱུན་ནས་དབྱིན་ཇིའི་སྐད་ལབ་སྟངས་དེ་3 upon 4, 4 upon 5, 8 upon 15 ཟེར་ཡ་དེ་དེ་ཁ་ལ་བྱང་བྱང་གཉིས་དང་། ད་ལྷག་པར་དུ་ལག་པའི་ནང་ལ་བྲིས་པའི་སྐབས་སུ་ཡིན་ན་ཡང་གོ་རིམ་དེ་དེ་འདྲ་ཡོད་དུས་ཙམ་པ་ང་ཚོ་ཡིན་ན་ཡང་དེ་དང་འདྲ་བ་ཅིག་ལབ་པ་ཡིན་ན་ལབ་ཡ་མེད་པ་རེད་མི་འདུག་དཔེར་ན་འདི་ལ་ཡ་3 upon 4 ལ་ཨ་ནི་གསུམ་འོག་བཞི། འདི་ལ་ཡ་བཞི་འོག་ལྔ། འདི་ལ་བརྒྱད་འོག་15་ཨ་འདྲ་བྱེད་ཡ་ནི་ལབ་ཡ་འདུག་བསམ་གྱི་འདུག་ད་དེ་རྣམ་པ་ཚོ་ག་འདྲའི་ཀློག་ན་ཁྱད་པར་མི་འདུག་འོ་ད་འདི་འདྲའི་འདྲ་བོ་ལ་གྲངས་ཆ་ངོ་མ་ཟེར་ལབ་ཀྱི་ཡོད་རེད། ད་དེ་ནས་གྲངས་ཆ་རྫུན་མ། གྲངས་ཆ་རྫུན་མ་ལབ་ཡིན་ན་ད་གིན་ལབ་པ་ནང་བཞིན་རེད། ད་མ་ཆ་དང་བུ་ཆ་གཉིས་ལས་ཨ་ནི་བུ་ཆ་ཆེ་བ་ཡོད་ན་ཨ་ནི་གྲངས་ཆ་རྫུན་མ་ཆགས་ཀྱི་ཡོད་རེད། འདི་མ་ཆ་དེ་1 རེད་བ། བུ་ཆ་དེ་བཞི་རེད་བ། བྱས་ཙང་1་དང་གཅིག་དང་བཞི་གཉིས་དེ་དེ་ནི་གཅིག་ཆུང་བ་རེད་བ། འདི་ཡིན་ན་བུ་ཆ་འདི་གྲངས་ཆ་རྫུན་མ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ལྔ་ཆེ་བ་རེད་འདུག་བ། བུ་ཆ་ཆེ་བ་རེད་འདུག་བ། ཨ་ནི་མ་ཆ་དེ་བཞི་རེད། བཞི་དེ་ཆུང་བ་རེད་བ། ད་ག་ནང་བཞིན་ན་ཞུ་ཡ་རྣམ་པ་ཚོ་ལ་ཞུ་དགོས་ཡ་གཅིག་ལ་མཁྱེན་དགོས་ཡ་གཅིག་ལ་ཡ། མ་ཆ་དང་བུ་ཆ་གཉིས་གཅིག་པ་ཡིན་ན་ཡང་གྲངས་ཆ་རྫུན་མ་རེད། འོ་ཡ། འདི་འདྲ་ཡིན་ན་ཡང་གྲངས་ཆ་རྫུན་མ་ཆགས་ཀྱི་ཡོད་རེད། མ་ཆ་བུ་ཆ་10་བྱས་མ་ཆ་ཡང་10། ཨ་འདྲ་འདྲ་བོ་ཡིན་ན་གྲངས་ཆ་རྫུན་མ་ཆགས་ཀྱི་རེད། གྲངས་ཆ་རྫུན་མ་ལབ་དུས་ཙམ་པ། བུ་ཆ་ཆུང་བ་མེད་རྒྱུ་ཚང་མ་ལ་གྲངས་ཆ་རྫུན་མ་རེད། བུ་ཆ་ཆུང་བ་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་ཡོད་རེད། གྲངས་ཆ་ངོ་མ་ཡིན་ན། འོ་བྱེད་དུས་ཙམ་པ་ཨ་ནི་གྲངས་ཆ་ངོ་མ་དང་གྲངས་ཆ་རྫུན་མ་དེ་བྱེད། ད་དེ་ལབ་ཡ་ལབ་བཞག་ཡ་གཅིག་པོ་རེད། མིག་ལྟ་བཞག་ཡ་གཅིག་པོ་རེད་བ། དེ་བྱེད་དུས་ཙམ་པ་ཞོར་ལ་དེ་རིང་ངས་གྲངས་ཆ་འདྲ་མཚུངས་གྲངས་ཆ་དེ་ཡང་ལབ་བཞག་ན་བསམ་སོང་། བརྙན་ཐུང་འདིའི་ནང་ལོགས་ལ་ད་ལྟ་ང་སྐར་མ་3་མ་གཏོགས་འགྲོ་གི་མི་འདུག་བ། དེ་བྱེད་དུས་ཙམ་པ་འདྲ་མཚུངས་གྲངས་ཆ་ལབ་ན་འདི་འདྲའི་འདྲ་བོ་ལ་ལབ་གི་ཡོད་རེད། བཞི་ཆ་6་དང་བརྒྱད་ཆ་མ་རེད། ཨོའི་དྲུག་ཆ་4་དང་12་ཆ་8། གཉིས་ཁོ་རང་གཉིས་འདྲ་མཚུངས་གྲངས་ཆ་རེད། ག་རེ་ལབ་ན་ཁོ་རང་གཉིས་འདྲ་མཚུངས་གྲངས་ཆ་ལབ་ཡ་དེ་ག་རེ་ལབ་གི་ཡོད་རེད་ལབ་ན་ཁོ་རང་གཉིས་ཨང་ཀི་ཆེ་ཆུང་གཅིག་པ་རེད། ཁོ་དང་། ཁོ་དང་། ཨོ།